ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་བོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་དེ་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་13ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁ་བོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཚེ་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁ་བོ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁ་བོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་12ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལོ་ད་ལྟ་2026དེ་འགོ་བཙུགས་པ་ནས་བཟུང་བྱས་ད་ད་ལྟ་ཚོ་བར་དུ་ད་ཡུཀ་རེན་གྱི་དམག་མི་ངོས་ནས་ད་ད་ལེ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་དེ་རེད་ད་ཅིག་དམག་འཁྲུག་ནང་ལ་ར་ཤི་ཡའི་དམག་མི་ངོས་ནས་དེ་རེད་ད་ཅིག་ཟ་ཚར་རྒྱུ་དེ་རེད་ད་ཡུཀ་རེན་གྱི་དེ་རེད་ད་ཅིག་ས་ཁུལ་སོ་ར་ཡིན་ན་ཡང་ཁ་བོ་ད་ཅིག་ཡུཀ་རེན་གྱི་དེ་རེད་ད་ཅིག་གྲོང་གསེབ་སོ་ར་ག་ལ་གང་འཚམ་མང་པོ་ཞིག་ཁ་བོ་ད་ཅིག་ཚུར་ལེན་ཐུབ་ཡོད་པའི་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་ཚུར་ལེན་ཐུབ་རྒྱུ་དེ་རེད་ད་ཅིག་ཁ་གྲངས་ད་བས་དེ། ད་ས་ཁུལ་26ཚུར་ལེན་ཐུབ་པའི་དེ་འདྲའི་གསལ་བསྒྲགས་ཅིག་བྱས་འདུག་ཨ་ནི་འདི་གི་ས་ཁུལ་དེ་ད་སྤྱིར་བཏང་དེར་ང་ཚོ་ས་གཞི་རྒྱ་སྐྱེད་ལ་བལྟ་བ་ན་སྤྱི་ལེ་གྲུ་བཞི་མ་745ཙམ་འདྲ་བོ། ད་དེ་འདྲའི་གང་ལྟར་ད་ཅིག་ག་ད་ས་ཆ་རྒྱ་ག་ལ་གང་འཚམ་རྒྱ་ཆེ་བོ་ཅིག་ཨ་ནི་ཚུར་ལེན་ཐུབ་པའི་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་དམིགས་སུ་བཀར་བྱས་ད་ད་ལོ་ད་ལྟ་2026དེ་འགོ་ཚུགས་པ་ནས་བཟུང་བྱས་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ད་ལྟ་ད་སྔོན་མ་ད་2023 24 25སོ་ནང་ལ་ཨ་ནི་ཡུཀ་རེན་ས་ཆ་ཟ་བ་ནང་ལྟར་གྱི་ད་ལོ་ཞེ་དྲག་ཅིག་གས་ཟ་ཐུབ་མེད་པ། ད་འདི་ག་རེ་ཟེར་ན་ད་འདི་ད་ལོ་ད་ལྟ་2026འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་དམག་མི་ལ་ཕར་ད་ཅིག་ཁ་གཏད་བཅག་སྟངས་ཡིན་ན་རེད། ཡང་མ་ན་ཕར་གང་ལྟར་རྒོལ་ལན་སློག་སྟངས་སུ་གང་ལ་ད་ཅིག་འཆར་གཞི་བཏིང་སྟངས་དང་ཨ་ནི་དམག་ཆས་བཏིང་སྟངས་སུ་གང་ལ་ཁོང་ཚོ་གིས་འགྱུར་བ་ཞེ་པོ་ཞིག་བཏང་སོང་། ད་དེ་ཡང་དང་པོ་དེ་ལ་མི་མེད་གནམ་གྲུ་གི་ཐོག་ནས་ཕར་ཞེ་པོ་ཞིག་བྱས་ཏེ་ད་ཅིག་ཁ་གཏད་བཅག་ཨ་ནི་དེ་ཙམ་མ་ཡིན་པ་སྤྱིར་བཏང་ང་ཚོ་ཨིན་ཇི་སྐད་ནས་ཤོད་ན་རོ་བོ་ལབ་དང་རོ་བོ་ལབ་ཡི་སྐབས་སུ་མི་འགྲོ་གི་མེད་པ་ཁོ་ལ་ད་ང་ཚོ་འཕྲུལ་ཆས་འགྲོ་བྱས་ད་མེ་མདའ་གཞུ་ཡ་ཡིན་ན་རེད། ཡང་མ་གང་ལྟར་ཕར་ས་ཆ་ཟ་ཡ་དེ་འདྲའི་གང་ལྟར་ད་ཁོ་ཚོ་གིས་དམག་ཆས་མང་པོ་བཏིང་པ། འོ་ད་དེ་རིང་ནས་གང་ལྟར་གཞིག་བྱས་གང་ལྟར་ད་ལོ་དེ་འདྲ་ར་ཤི་ཡའི་དམག་མི་ཞེ་དྲག་ཅིག་ཟ་ཐུབ་མ། ད་ཟ་མ་ཐུབ་ནང་ལྟའི་གང་ལྟར་ད་ཡུཀ་རེན་དམག་མི་ངོས་ནས་ཚུར་ག་ལ་གང་འཚམ་ཅིག་ལེན་ཐུབ་ཡོད་པའི་ཡང་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས། དེ་བཞིན་ད་དེ་མཉམ་དུ་ཡང་ཏིས་གནས་ཚུལ་ཏིས་ད་ང་ཚོ་ཐབས་སྐྱོ་འདྲ་ཅིག་ཡང་ག་རེ་ཧ་གོ་འདུག་ལབ་ན། ད་དེ་ད་ལྟ་ཁ་སང་ད་ལྟ་ཚེས་12ཉིན་ཚོ་ལ་ནི་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་དེ་ཕལ་ཆེར་ད་ཁ་སང་དང་ཕལ་ཆེར་ད་ཟླ་བ་བཞི་ལྔ་གི་སྔོན་ནས་ད་ལྟ་ག་ཟེར་དེ་ད་ད་ར་ཤི་ཡ་ཡུཀ་རེན་གྱི་དེར་ད་ཅིག་ད་དམག་སའི་ནང་ལ་ཨ་ནི་ཡུཀ་རེན་གྱི་དེར་ད་ཅིག་དམག་སྡེ་ཅིག་ལ་དཀའ་ངལ་ཞེ་པོ་ཞིག་འཕྲད་ཡོད་དེ་འདྲའི་གནས་ཚུལ་ཞིག་ཐོན་གྱི་འདུག་ཨ་ནི་དེ་གི་གནས་ཚུལ་དང་ད་ག་སེ་ད་གནས་ཚུལ་རྫུན་མ་དེ་རེད་གང་མ་ཡིན་པ་ད་དེ་གནས་ཚུལ་དེ་ངའི་གནས་ཚུལ་རེད་འདུག་ད་དེ་དཀའ་ངལ་དེ་ག་རེ་ཞིག་ལབ་ན། ད་དེ་ད་དམག་སྡེ་དེ་ལ་ད་ཉི་མ་ཉི་མ་ལ་དགོས་མཁོ་ཡོད་རྒྱུ་ཡོད་ད་ཅིག་ད་ང་ཚོ་བཟའ་བཏུང་གི་རིགས་ཡིན་ནའང་རེད། ཡང་དེ་ཙམ་མ་ཡིན་པ་ག་ད་ཉི་མ་ཉི་མ་ལ་དགོས་མཁོ་རིགས་དེ་ཁོང་ཚོ་ལ་རྩ་བ་ཉིད་ནས་རག་མི་འདུག་པ། དེ་མ་རག་བརྟེན་བྱས་དེའི་དམག་སྡེ་ནང་ལ་ཡོད་རྒྱུ་གི་པ་དེ་དམག་མི་ག་ལ་གང་འཚམ་ཅིག་པ་དེ་ད་ཤི་དང་གསོན་གྱི་དེ་འདྲའི་གནས་སྟངས་ལྷག་འདུག་པ། ཁ་ཤས་ད་པ་དེ་ད་ཉི་མ་མང་པོ་པ་དེ་དྲན་པ་ཐོར་བའི་དེ་འདྲའི་གང་ལྟར་ད་དཀའ་ངལ་དང་འཕྲད་འདུག་ད་ཁ་ཤས་ལ་ཡ་བྱས་ན་པ་དེ་ཉི་མ་12ཙམ་གཅིན་པ་བཏུང་ལབ། ད་དེ་ག་རེ་ཟེར་ན་ཁོ་ཚོ་ལ་པ་དེ་ཆུ་འདྲ་བོ་ཅིག་དབོར་ཡ་ཐབས་ཤེས་ཤིག་ཁོ་ཚོ་དེ་ཚོ་ཚང་མ་ར་ཤི་ཡས་ད་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ཡང་གཏོར་ཡ་ཡིན་ན་རེད། དེ་ཚོ་ལམ་པ་ཚང་མ་བཀག་གི་ཡོད་རེད་བ། འོ་དེ་འདྲའི་ག་ད་གནས་སྟངས་ཤིག་བྱས་གང་ལྟར་ཡུཀ་རེན་གྱི་དམག་སྡེ་ཕལ་ཆེར་121ལ་ནི་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་པའི་དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་ཐོན། ཨ་ནི་དེ་གི་གནས་ཚུལ་དེ་ཡང་ད་དང་པོ་ཚོ་ད་ལྟ་བརྙན་ཐུང་ཅིག་ནང་ལ་ཨ་ནི་དེ་གི་དམག་སྡེ་དེ་ཚོ་ངོས་ནས་ད་དམག་དཔོན་ལ་ཚོ་ལ་རེ་བ་ཞུས་འདུག་ད་ཁོང་ཚོ་སྐྱབས་ཁ་ཡོང་བ་ཡིན་ནའང་རེད། ཡང་མིན་ན་ཁོང་ཚོ་ལ་བས་དེ་ད་དེ་འདྲའི་རོགས་པ་བྱེད་རོགས་བྱེད་ཟེར། དེ་མ་གཏོགས་བས་དེ་རྡོག་རྡོག་བཤད་ན་ད་གང་ལྟར་ཡུཀ་རེན་གྱི་དམག་དཔོན་ཁ་ཤས་ངོས་ནས་ད་ཁོང་ཚོ་སྣང་མེད་བཏང་ཡིན་ནའང་རེད། ཡང་གང་ལྟར་ཁོང་དམག་དཔོན་དེ་ཚོ་ངོས་ནས་གང་ལྟར་ད་ཅིག་ཡུཀ་རེན་སྲིད་འཛིན་དང་ཚོ་ལ་གང་ལྟར་གནས་ཚུལ་རྫུན་མ་བཤད་ཟེར། གང་ལྟར་ད་ཅིག་ཁོང་ཚོ་ལ་ཉི་མ་ཉི་མ་ལ་དགོས་མཁོ་ཡོད་རྒྱུ་དེ་བཏང་མེད་པ་ནས་བཏང་ཡིན་ལབ་དེ་རེད། ཡང་མིན་ན་སྤྲད་མེད་སྤྲད་ལབ་དེ་འདྲའི་གང་ལྟར་ད་གནས་ཚུལ་རྫུན་མ་དེ་འདྲ་བཤད་འོ། ད་དེ་འདྲའི་གང་ལྟར་གནད་འགག་ཆེ་ཞིག་ཅན་དེ་གང་ལྟར་དམག་སྡེ་ཅིག་ལ་ཞེ་པོ་དཀའ་ངལ་འཕྲད་ཡོད་ད་གནས་ཚུལ་ཅིག་དེ་དེ་ཙམ་མ་ཡིན་པ་ད་དམག་སྡེ་ཁོ་རང་ནང་ལ་ཡང་དམག་དཔོན་ཡོད་རེད། ད་དེའི་གང་ལྟར་དམག་དཔོན་ཚོ་མཐའ་མ་འུ་ཐུག་བྱས་ད་བས་དེ་དམག་སྡེ་དེ་ཚོ་ད་ག་ཚོད་སུ་བྲོས་ཐུབ་ཀྱི་ན་ཨ་ནི་བས་དེ་བྲོས་ཟེར། ད་ཡིན་གཅིག་ག་ཅིག་ད་དེ་ས་ཆ་དེ་སྲུང་གི་དེ་རེད། རྒྱུ་མཚན་དེ་རེད་གལ་ཡ་མ་རེད། འོ་ད་དེ་འདྲའི་གང་ལྟར་བཀའ་དེར་བཏང་ཡོད་ད་གནས་ཚུལ་ཅིག་དེ་གི་འདུག་འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མིན་ན་ཡང་ཁ་སང་ད་དམག་སའི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་སྡེ་ཅིག་ལ་ཡང་དེ་འདྲའི་དཀའ་ངལ་འཕྲད་ཡོད་ཡང་གནས་ཚུལ་ཅིག་ཐོན་ཏེ། དེ་བཞིན་ད་དེ་མཉམ་དུ་ཡང་ཚོ་དེ་ས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཟེར་ལ་ད་འདི་ར་ཤི་ཡ་ཡུཀ་རེན་གཉིས་ཕན་ཚུན་བར་ལ་ད་གཏོར་སྐྱོན་བཏང་ཡིན་ནའང་རེད། ཡང་མིན་ན་དྲག་རྒོལ་བྱས་འདུག་ད་དེ་ད་ལྟ་ཁ་སང་སྔོན་མ་དང་མ་འདྲ་བ་ཞེ་པོ་ཅིག་བས་དེ་ཤུགས་ཆེ་བོ་འདྲ་བོ་ཅིག་ཆགས་འདུག་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཟེར་ལ་ཡུཀ་རེན་འདྲ་ལ་ཆ་མཚོན་པ་ན་ནི་ར་ཤི་ཡ་ཟེར་རྒྱུ་དེ་རེད། ད་ཅིག་མེ་ཤུགས་འཕུར་མདའ་ཞེ་རང་སོ་ དེ་ཚོ་བཀག་ཐུབ་ཡས་ཀྱི་ད་ཅིག་མཚོན་ཆའི་མ་ལག་དེ་མེད་པ་ལ་བརྟེན་བྱས་ག་ད་དེ་གང་ལྟར་ར་ཤི་ཡས་གོ་སྐབས་ལེན་བྱས་ཚུར་ཡུཀ་རེན་ལ་གཏོར་སྐྱོན་ཞེ་པོ་ཅིག་བཏང་གི་འདུག་འོ་ད་དེ་རིང་གནད་འགག་ལ་གཞིགས་བྱས་ནས་ཡང་ད་ལྟ་ཁ་སང་ཚེས་12ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་འགོ་ནས་ཕར་ཨ་རི་ལ་ད་རེ་བ་འདྲ་བོ་ཅིག་ག་རེ་ཞུས་ལབ་ན། ད་འདི་ད་ལྟ་ཟེར་ལ་ཨ་ནི་ཨ་རི་ངོས་ནས་ཨ་ནི་ཨ་རི་གི་ཟེར་རྒྱུ་དེར་ད་ཅིག་མཚོན་ཆ་བཀག་ཉར་མ་ལག་པེ་ཊྲི་ཡོཊ་སིས་ཊམ་གི་མདེའུ་དེ་ག་ལ་གང་འཚམ་ད་ཅིག་མང་པོ་ཞིག་བཏང་རོགས་བྱོས་ཟེར། ད་རྦད་དེ་མང་པོ་བཏང་ཐུབ་ཀྱི་མེད་པ་ཡིན་ན་ཡང་གང་ལྟར་ཨ་རི་དེར་ད་ཅིག་མཛོད་ཁང་ནང་ལ་དེ་འདྲ་རིགས་ག་ལ་གང་འཚམ་ཉར་རོགས། ད་དེ་ཉར་རྒྱུ་ན་ནི་5%གཅིག་པོ་བཏང་ན་འགྲིག་གི་འདུག་5%དེ་བཏང་ཡིན་ན་ད་ད་ལོ་ད་ལྟ་ཡོང་བཞིན་པའི་དགུན་ཁ་དེ་གང་ལྟར་ཡུཀ་རེན་གྱིས་ད་འཁྱོལ་ཐུབ་ས་རེད། གང་ལྟར་དགུན་ཁ་གང་ལྟར་ད་ཡུཀ་རེན་དེ་ཡ་གང་ལྟར་ད་ར་ཤི་ཡའི་གཏོར་སྐྱོན་ལ་ལངས་ཐུབ་ས་རེད། 5%ཡིན་རོགས། གལ་སྲིད་10%བཏང་ཡིན་ན་ད་ཡུཀ་རེན་དེ་ཡ་སོ་སོ་རྐང་པ་སྒང་ལངས་ཐུབ་ཡ་ཙམ་མ་ཡིན་པ་ནི་ར་ཤི་ཡས་ཚུར་གཡུག་རྒྱུ་གི་ད་རྦད་དེ་མེ་ཤུགས་འཕུར་མདའ་ཚང་མ་གང་ལྟར་ཡུཀ་རེན་གྱིས་གཏོར་ཐུབ་ས་རེད། འོ་དེ་འདྲ་སོང་ད་གང་ལྟར་10%བཏང་ཐུབ་ཀྱི་མེད་ན་5%ཡིན་གཅིག་མིན་གཅིག་བཏང་རོགས་གྱིས་ལབ་འདི་འདྲའི་རེ་བ་ཞིག་བྱས། ད་དེ་ག་རེ་ཟེར་ན་ད་ལྟ་དགུན་ཁ་སླེབས་ཡས་ར་ནི་དགུན་ཁ་སླེབས་ཙམ་མ་ད་དེའི་གང་ལྟར་དུས་ཚོད་དུ་ར་ཤི་ཡས་གོ་སྐབས་ཟིན་གྱི་རེད། འོ་དེ་འདྲ་སོང་ཙང་ནི་ཁོ་རང་དེ་འདྲའི་གང་ལྟར་བས་རེ་བ་ཞིག་ཞུ་ཡ་ནི་དེ་གི་མཉམ་དུ་ད་ད་ལྟ་རང་ག་འོ་ད་ཡུཀ་རེན་གྱི་དེ་རེད། ད་ཅིག་མཚོན་ཆ་བཀག་ཉར་མ་ལག་གནས་སྟངས་ལྟ་བ་ན་ནི་རྦད་དེ་1%ཙམ་མ་གཏོགས་མི་འདུག་བ། ད་ད་ལྟ་ཨ་རི་གིས་བཏང་རྒྱུ་པེ་ཊྲི་ཡོཊ་སིས་ཊམ་ཡིན་ན་ཡང་དེ་གི་རིགས་མདེའུ་གི་རིགས་དེ་1%མ་གཏོགས་མི་འདུག་འོ་དེ་འདྲ་སོང་ཙང་5%ཅིག་བཏང་རོགས་གྱིས་ལབ་འདི་འདྲ་ཡང་ཁོ་རང་བས་ད་རེ་བ་ཅིག་ཞིག་དེ་ཕྱི་ད་དེ་མཉམ་དུ་ཡང་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚོད་ལབ་ན། ད་དེ་ཕལ་ཆེར་དེ་རིང་ཡིན་ས། དེ་རིང་ད་ལྟ་ཚེས་13ཉིན་ཚོ་ལ་ནི་ད་ལྟ་སྔོན་མ་ད་ལྟ་2014སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་ཟ་ས་རྒྱུ་བ་ནི་ཡུཀ་རེན་ས་ཁུལ་ཁི་རི་མི་ཡའི་ནང་ལ་ཡང་དེ་རེད། ད་ཅིག་བམ་འབར་གས་ཡང་དེ་འདྲས་དོན་རྐྱེན་བྱུང་འདུག་བ། ད་དེ་གི་དོན་རྐྱེན་ནང་ལ་ནི་ཡང་ར་ཤི་ཡས་དེ་རེད། ད་ཅིག་དམག་དཔོན་ཅིག་ལྐོག་གསོད་བཏང་ཚར་ཡོད་དེ་འདྲས་གནས་ཚུལ་ཐོན་གྱི་འདུག་ཨ་ནི་དེ་ལྐོག་གསོད་བཏང་ཡ་སོགས་སྒང་ལ་ཕལ་ཆེར་ཡང་དེ་འདྲས་ད་ཡུཀ་རེན་གྱི་ཡིན་དང་ར་ཤི་ཡ་ཡིན་མིན་གལ་གསལ་བོ་མི་འདུག་ག་ད་གང་ལྟར་སྐྱེ་དམན་ཅིག་གང་ལྟར་འཛིན་བཟུང་བྱས་བྱས། ད་དེ་སྐྱེ་དམན་དེ་གང་ལྟར་ལྐོག་གསོད་དང་འབྲེལ་བ་ཡོད་ཐོག་ནས་གང་ལྟར་འཛིན་བཟུང་བྱས། ཨ་ནི་དེ་ཙམ་མ་ཡིན་པར་ད་ར་ཤི་ཡ་ལ་ཡ་བྱས་ན་དེ་གི་སྐྱེ་དམན་དེ་ཨ་ནི་ཡུཀ་རེན་གྱི་གསང་བའི་ལས་ཁུངས་ངོས་ནས་བཏང་ཡོད་ཡང་དེ་འདྲས་གང་ལྟར་བས་ད་འགྲེལ་བརྗོད་འདྲ་བོ་ཅིག་བྱེད་ཀྱི་འདུག་ད་ཡིན་ན་ཡང་ར་ཤི་ཡས་དེ་འདྲས་འགྲེལ་བརྗོད་བྱེད་ཀྱི་ཡོད་ན་ད་ལྟ་བར་དུ་ཡུཀ་རེན་གསང་བའི་ལས་ཁུངས་ཡིན་ན་རེད། གང་ལྟར་ཡུཀ་རེན་ངོས་ནས་དེའི་སྒང་ལ་དམིགས་བསལ་དེ་རེད། ད་ཅིག་ཁོང་ཚོ་གི་ཁས་ལེན་བྱས་བཟོ་འདྲ་དང་དེ་འདྲས་གང་ལྟར་བས་ད་གསལ་བཤད་དེ་འདྲ་གལ་ཅིག་བྱས་མེད། ཨ་ནི་དེ་གི་མཉམ་དུ་ད་དེ་ད་ལྟ་དམག་དཔོན་དེ་ད་གནས་ཚུལ་ཁ་ཤས་ལ་ལྟ་ཡའི་སྐབས་སུ་ད་དེ་ཡང་ཡུཀ་རེན་ནས་ཕར་ར་ཤི་ཡ་ལ་ངོ་ལོག་རྒྱུ་དེ་འདྲས་གང་ལྟར་བས་ད་དམག་དཔོན་འདྲ་བོ་ཞིག་གང་ལྟར་ཡིན་ས་རེད། ད་ང་ཚོ་སྐད་ཆ་ཐད་ཀར་ཤོད་ན་རྒྱལ་བཙོང་བ་ལ་འོ་ད་དེ་འདྲ་འདྲ་བོ་ཞིག་གང་ལྟར་ཁོ་རང་ཅིག་ཡིན་ས་རེད། ཁོ་རང་མིང་ལ་རོ་པོར་ཤ་ཀུ་ཝེན་འདྲ་བོ་དེ་འདྲས་གང་ལྟར་དམག་དཔོན་ཅིག་རེད། དེ་ཕྱི་ད་དེ་མཉམ་དུ་ཡང་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཚེ་ལ་ནི་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་སྟངས་དོ་ཅིག་རེད། ཨ་ནི་དེ་གི་མཉམ་དུ་ཁ་གསལ་དེ་ད་ད་ལྟ་ཚེ་ལ་ར་ཤི་ཡའི་ནང་ལ་འགོ་ནས་དང་བླངས་ཀྱི་དམག་མི་བསྡུ་སྟངས་དེ་ཅིག་རེད། ཨ་ནི་དེ་གི་མཉམ་དུ་བྱང་ཀོ་རི་ཡ་ནས་ད་ཚུར་དམག་མི་ལེན་དང་ཨ་ནི་ག་ད་བྱང་ཀོ་རི་ཡ་ཟེར་གྱི་མེ་ཤུགས་འཕུར་མདའ་ཚུར་ལེན་དེ་འདྲའི་ག་ད་བས་འཆར་གཞི་མང་པོ་ཞེ་བོ་ཞིག་བཏིང་འདུག་ད་དེ་གི་འཆར་གཞི་ཚུར་ལྟ་ཡའི་སྐབས་སུ་ད་ད་ལྟ་ཚེ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཆ་མཚོན་པ་ན་དམག་འཁྲུག་དེ་ཐག་གཅོད་བྱས་དེ་འདྲའི་ག་ད་འཆར་གཞི་མེད་པའི་གནས་སྟངས་ཅིག་དང་ཡང་མིན་འདོད་པ་མེད་པའི་གནས་སྟངས་ཅིག་རེད་འདུག་ད་དེ་འདྲའི་འདོད་པ་མེད་པ་ཡིན་ན་ཡང་ག་ད་ད་ལྟ་ཚེ་ལ་ཡུཀ་རེན་དང་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དེ་རེད། ད་རྒྱལ་སྤྱིའི་གི་རྒྱལ་ཁབ་དང་ག་ད་ཚོགས་པ་ཚོ་ལ་ད་ག་ད་དེ་ཐབས་ལམ་ཅིག་ཡོད་ཟེར། ག་ད་ཕར་པུ་ཏིན་ལ་གནོན་ཤུགས་སྤྲད་ད་ནི་པུ་ཏིན་ལ་ཕར་ག་ད་བཙིར་ཐབས་དང་དེ་འདྲའི་ག་ད་ཐབས་ལམ་ཅིག་ཡོད་ཡང་ག་ད་ཅིག་ད་ད་གསལ་བསྒྲགས་ཅིག་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ག་ད་ཅིག་བྱས། དེ་ཕྱི་ད་དེ་མཉམ་དུ་ཡང་ཏོག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཁ་གསལ་དེ། ད་དེ་ཡང་ཕལ་ཆེར་ད་ལྟ་ཁ་སང་ད་ཚེས་12ཉིན་ཚོ་ལ་ནི་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ད་ཁ་གསལ་དེ་མཚོ་ནག་པོ་ནང་ལ་དེ་རེད། ད་ཅིག་ར་ཤི་ཡའི་སྲིད་འཛིན་མཚོ་ནག་པོ་གི་འགྲམ་སོ་ལ་དེ་རེད། ད་ཅིག་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཚོ་དེ་རེད། ག་ད་པུ་ཏིན་གྱི་ད་ང་ཚོ་རྒྱལ་ཁང་ལ་ཡོད་དེ་རེད། ག་ད་ད་ཅིག་ཁང་པ་ཡོད། ད་དེ་ཁང་པ་སྲུང་སྐྱོབ་བྱེད་མཁན་དེ་རེད། ཡང་མཚོན་ཆ་བཀག་ཉར་མ་ལག་ཞེད་སྣང་ཚ་བོ་ཡོད། ད་དེ་འདྲའི་གང་ལྟར་མཚོན་ཆ་བཀག་ཉར་མ་ལག་ཞེད་སྣང་ཚ་བོ་དེ་ར་ཨ་ནི་ཡང་ཡུཀ་རེན་གྱི་དམག་མི་ངོས་གཏོར་ཡོད་པའི་དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་ཅིག་དེ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ར་ཤི་ཡ་དེར་ད་ཅིག་ཚོང་གཉེར་ཁང་ཆེ་བོ་ཡང་མིན་ན་ར་ཤི་ཡའི་ཀམ་པ་ནི་ད་ལྟ་ཝེལ་བེ་རི་ཡ་ལབ་མཁན་རེད། འོ་ད་དེ་ཡང་ད་ལྟ་ཚོང་གཉེར་དེ་གི་ཡང་མཛོད་ཁང་ཁ་ཤས་ལ་ཡང་ད་ལྟ་དེ་ཡུཀ་རེན་གྱི་བདག་པོ་དང་ཡང་གཏོར་སྐྱོན་དེར་བཏང་ཡོད་ཡང་དེ་འདྲའི་ད་གནས་ཚུལ་ཅིག་ཐོན་ཏེ། དེ་ཕྱི་ད་དེ་མཉམ་དུ་ཡང་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ། ད་ལྟ་དེ་ཡུཀ་རེན་གྱི་བདེ་སྲུང་བཀའ་བློན་གསར་པ་དེ་ངོས་ནས་ཡང་སྐད་ཆ་གལ་ཆེ་བོ་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ག་ཟེར་དེ། ཡུཀ་རེན་གྱི་དམག་མི་ངོས་ནས་ནི་ར་ཤི་ཡའི་ད་དམག་སྒར་ཡིན་ནའང་རེད། ཨ་ནི་ར་ཤི་ཡའི་དེར་ད་ཅིག་དཔལ་འབྱོར་དང་འབྲེལ་བ་ཡོད་ལྟེ་གནས་གལ་ཆེ་བོ་མང་པོ་ཞེ་པོ་ཅིག་ལ་གཏོར་སྐྱོན་བཏང་གི་རེད། ད་དེ་གི་གཏོར་སྐྱོན་བཏང་ཚོ་མུ་མཐུད་བཏང་ཡིན་ས། ཨ་ནི་དེ་མུ་མཐུད་བཏང་གས་ད་དེ་གང་ལྟར་ག་དེ་ཚོ་ལ་གཏོར་སྐྱོན་བཏང་ཡ་ནི་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་དམག་རྒྱག་ག་ཡི་ག་ད་ཅིག་གང་ལྟར་དཔལ་འབྱོར་ལ་གྱོང་གུན་ཞིག་ཁོ་རང་བཞིན་ཐེབས་ཀྱི་རེད། ད་དེ་འདྲའི་གང་ལྟར་དམིགས་ཡུལ་དེ་འགྲུབ་པའི་ཆེད་དུ་ཨ་ནི་གཏོར་སྐྱོན་ཚོ་གང་ལྟར་མུ་མཐུད་བཏང་ཡིན་པའི་དེ་འདྲའི་གང་ལྟར་ཁོ་རང་བས་ཡང་གསལ་བསྒྲགས་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་འདི་གི་མཉམ་དུ་ཡང་དེ་ང་ཚོ་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་སུ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེར་བཟོ་ཚེ་ཚང་མ་གཅིག་ག་ཚུར་རོགས་བྱེད། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།